འོ་ཡ། ད་ཡང་ང་ཚོ་མུ་མཐུད་ནས་ལྡོག་ཕྱོགས་ཀྱི་སློབ་ཚན་དེ་འགྲོ་གི་ཡིན་ད། ལྡོག་ཕྱོགས་ཀྱི་སློབ་ཚན་དེ་འདིའི་སྔོན་གྱི་འགྲོ་སྟངས་གཞི་བཟུང་བྱས་བྱས་རེད་བ། ང་ཚོ་ལྡོག་ཕྱོགས་ཀྱི་སློབ་ཚན་དེ་མར་བལྟས་ཚེ་ཕྱིན་པ་ཡིན་ན་ཏན་ཏན་ཁྱེད་རང་ལ་ཡང་ཐུགས་ཕན་ཞེ་དྲག་གསོས་ཀྱི་རེད་བསམ་གྱི་འདུག་ད་དང་པོ་དེ་ལ་ཡང་ག་རེ་ཟེར་ན། ལེན་པ། ཚུར། གཞན་པ་གིས་ཚུར་གཅིག་སྤྲད་དུས་འདི་ལེན་པ། ལེན་པ། ཡོད་རེད་བ། ལེན་པའི་ལྡོག་ཕྱོགས་ག་རེ། སྤྲད་པ། ཕར་སྤྲད་པ། ཚུར་ལེན་པ་ཕར་སྤྲད་པ་ལྡོག་ཕྱོགས་རེད་བ་དེ་གཉིས་གཉིས། འོ་ད་དེ་ལ་ཡ་དཔེར་ན་ཚིག་ཅིག་སྦྱར་བྱས་ལབ་པ་ཡིན་ན་ག་འདྲས་རེད་ཟེར་ན། དངོས་པོ་ལེན་པ། དངོས་པོ་ཚུར་ལེན་གྱི་ཡོད་རེད། འོ་དེ་དངོས་པོ་ལེན་པ། ལེན་པ་དེ་ལ་ཡ་ག་རེ་བྱེད་ཀྱི་ཡོད་རེད། རིན་གོང་སྤྲད་པ། གོང་ཚད་ཕར་སྤྲད་ཀྱི་ཡོད་རེད། དཔེར་ན་ཚོང་ཁང་ནང་ལ་ཕྱིན་བྱས་ངས་ཅ་ལག་ཉོ་གི་ཡོད་ན། ནི་ཅ་ལག་དེ་ཚུར་ལེན། དངུལ་དེ་ཕར་སྤྲད་ཀྱི་རེད་བ། འོ་དེ་ལ་ཡ་དངོས་པོ་ལེན་པ། རིན་གོང་སྤྲད་པ། ཡིན་སོང་ཨ། སྤྲད་པ་ལེན་པ་འོ་དེ་བྱས། ད་དེ་ནས་ག་རེ་ཡོད་རེད་ཟེར་ན། བཅད་པ། ཤིང་དང་སྐུད་པ་ལ་སོགས་པ་བཅད་པ། བཅད་པ། བཅད་པའི་ལྡོག་ཕྱོགས་ག་རེ། མཐུད་པ། ཚུར་མཐུད་པ། མཐུད་རྒྱག་རོགས། འོ་ཡ། བཅད་པ། མཐུད་པ། འོ་དེ་གཉིས་གཉིས་ལ་ཡ་ཚིག་སྦྱར་བྱས་ལབ་པ་ཡིན་ན་ག་འདྲས་རེད་ཟེར་ལབ་ཡིན་ན། ཤིང་སྡོང་བཅད་པ། ཤིང་སྡོང་བཅད་པ། རེད་བ། ད་སྐུད་པ་མཐུད་པ། སྐུད་པ་མཐུད་པ། འོ་སྐུད་པ་ཆད་དང་ཡོད་དུ་ཚུར་མཐུད་པ་དེ་ལ་སྐུད་པ་མཐུད་པ། ཤིང་སྡོང་བཅད་པ། སྐུད་པ་མཐུད་པ། དེ་ཡིན་ཡང་ལྡོག་ཕྱོགས་རེད་དོ། འོ་ད་དེ་ནས་ག་རེ་ཡོད་རེད། ཡ། ཚོགས་པ། ཚོགས་པ་ལ་མི་མང་པོ་རུག་རུག་བྱས་བྱས་ཚུར་ཚོགས་པ། ཚོགས་པ། ཚོགས་འདུ་ཚོགས་པ། ཚོགས་པ་ཟེར་བ། ཚོགས་པ་ལ་མི་མང་པོ་ཚུར་རུག་རུག་བྱས་པ་དེ་ལ་ཚོགས་པ་ལབ་དགོས་རེད་བ། འོ། ཚོགས་པ། ཚོགས་པ་ལྡོག་ཕྱོགས་ག་རེ། གྲོལ་བ། ཚོགས་པ་ལབ་ན་ཚུར་ཡོང་དགོས་རེད་བ། གྲོལ་བ་ལབ་ན་ཕར་འགྲོ་དགོས་རེད་བ། འོ་ཚོགས་པ། གྲོལ་བ། ད་དེ་ལ་ག་འདྲས་ལབ་དགོས་རེད། ཚོགས་འདུ་ཚོགས་པ། ཚོགས་འདུ་ཚོགས་པ། འོ་ཡ། གྲོལ་བ་དེ་ལ་ག་རེ། གློག་བརྙན་གྲོལ་བ། གློག་བརྙན་གྲོལ་བ། འོ་དེ་ཕར་གྲོལ་བ། འོ་དེ་བྱས། ད་དེ་ནས་ག་རེ། ཡ། རྙེད་པ། ང་ཚོས་རྙེད་པ་ལབ་ཡོད་པ། རྙེད་པ་ལབ། རྙེད་པ། རྙེད་པ། ག་རེ་རྙེད་པ་རེད། ཅ་ལག་ཅིག་རྙེད་པ་རེད་ཟེར་ང་། འོ། སའི་ཀ་ནས་པེ་ཤག་རྙེད་སོང་། རེད་བ། རྙེད་པ་མང་པོ་ཡོད་རེད་བ། ཅ་ལག་རྙེད་སོང་། རྙེད་པ། རྙེད་པའི་ལྡོག་ཕྱོགས་ག་རེ། བརླག་པ། ངའི་སྦ་ཁུག་བརླག་སོང་། ད་ང་ག་ག་མེད་ལབ་ཀྱི་ཡོད་བ། འོ་དེ་བརླག་པ། འདི་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་འདི་ལ་ཡ་ཚིག་གྲོགས་སྦྱར་བྱས་དཔེར་བརྗོད་བརྒྱབ་པ་ཡིན་ན་ག་འདྲས་རེད་ཟེར་ན། གྲོགས་པོ་རྙེད་པ། གྲོགས་པོ་གསར་པ་རྙེད་སོང་། གྲོགས་པོ་རྙེད་པ། དགྲ་བོ་བརླག་པ། དགྲ་བོ། དགྲ་བོ་ལབ་ན་ང་ལ་མ་དགའ་མཁན། ང་ལ་སྡང་པོ་བྱེད་མཁན་གྱི་རིགས་དེ་ག་དགྲ་བོ་རེད་བ། ང་ལ་ཡ་ཕན་ཐོགས་དང་ང་ལ་དགའ་པོ་བྱེད་མཁན་འདི་ག་ལ་ཡ་གྲོགས་པོ་རེད་བ། གྲོགས་པོ་གསར་པ་ཚུར་རྙེད་སོང་། དགྲ་བོ་ཕར་བརླག་ཕྱིན་སོང་། འོ། གྲོགས་པོ་རྙེད་པ། དགྲ་བོ་བརླག་པ། འོ་ཡ། དེ་བྱས། འོ་འདུག་བྱས་བྱས་ཡ། ད་དེ་ལྡོག་ཕྱོགས་ཀྱི་ཨ་ནི་གོམ་པ་གཉིས་པོ་དེ་འོ་དེ་འདྲས་བྱས་ཚར་སོང་། རྣམ་པ་ཚོས་ད་ལྟའི་ལྡོག་ཕྱོགས་འདི་སྦྱངས་རྗེས་ཁྱེད་རང་ཚོ་འཚོ་བའི་ནང་ལ་ཏན་ཏན་བོད་སྐད་སྐྱོན་ཡག་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ཡག་གི་རེ་བ་ཡོད། བྱས་ཙང་ཚང་མ་ལོག་གིས་ཡག་པོ་བྱས་བྱས་སྦྱངས་བྱས་བེད་སྤྱོད་ཡག་པོ་ཞིག་གནང་རོགས་གནང་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས་ཡོད། ཡང་གཞུག་གུའི་སློབ་ཚན་གྱི་ནང་ལ་ང་ཚོ་མུ་མཐུད་མཇལ་ཡོང་།